ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་དྲ་བརྙན་ཚན་པའི་གནས་ཚུལ་གསན་གཟིགས་གནང་མཁན་ཡོངས་ཀྱི་གཟིགས་པ་པོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་སྤྱི་ཟླ་6པའི་ཚེས་28རེས་གཟའ་ཉི་མའི་ཉིན་ལ་དྭགས་སུ་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་སོང་། དེ་དང་འབྲེལ་བའི་མི་མང་དང་སློབ་ཕྲུག་དགེ་ལས་ཡོངས་ལ་སེམས་ཚོར་དང་འབྲེལ་བའི་བཅར་འདྲི་ཁག་ཅིག་དགྱེས་གཟིགས་ཡོང་བ་ཞུ། ཁྱེད་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ལ་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ལ་དྭགས་ལ་ད་ལོ་གཅིག་མ་ཟིན་གྱི་སྔོན་ལ་བསྐྱར་དུ་ཆིབས་བསྒྱུར་གནང་གི་ཡོད་རེད། ཁྱེད་ལ་ཚོར་བ་ག་འདྲ་འདུག་ད་སྐྱབས་མགོན་རིན་པོ་ཆེ་ཚོར་བ་ད་ག་ལ་བརྗོད་མ་ཐུབ་ཀྱི་བརྗོད་དཀའ་བ་རེད་ཤག་ར། ཨ་ནི་དཔེ་མི་སྲིད་ཀྱི་སོ་སོ་ནས་ག་ཚོད་ཤི་མ་ཤི་ད་ག་འདྲ་སྐྱེ་གི་འདུག་ད་ཉིན་ནས་ཨ་ནི་ག་ཚོད་ཞབས་པུས་སྨན་བཅོས་བྱེད་བྱེད་ནས་ར། ཨ་ནི་ད་ང་རང་གི་བསམ་བློ་ཨ་ནི་ད་ཕེར་ལ་དྭགས་ལ་ཆིབས་བསྒྱུར་བསྐྱང་ཐུབ་ཀྱི་མ་རེད་བསམ་ནས་བསམ་པ་ཞིག་བྱས་ལ་ཆིབས་བསྒྱུར་བསྐྱང་ཡས་རེད་ཟེར་ནས་གོ་བ་ད་དཔེ་མི་སྲིད་དགའ་བ་ད་རེས་ཅིག་ད་ཨ་ནི་ཚེ་ཆུ་ཚོད་2པ་དེ་འདྲ་ལ་གཉིད་ཚེ་དེ་གཉིད་དགོས་ད་མི་འདུག་དཔེ་ཚོར་བ་ད་བསམ་གྱིས་མི་ཁྱབ་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཟེར་ནས་ཨ་ནི་ནམ་རྒྱུན་དུ་སྨོན་ལམ་ཞུ་རྒྱབ་ཀྱི་ཡོད། ཨ་ནི་ཁོང་རིགས་ཀྱི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་ཨ་ནི་ང་ཚོ་དཔེ་ད་ག་སོ་རེད་དེ་མི་འདུག་ལ་ལའང་ཚོར་བ་ད་ཧང་སང་ཡ་ད་བརྗོད་དཀའ་བ་རེད་ཤག་ཨ་ནི་དཔེ་མི་སྲིད་ད་འདི་ཆུ་ཚོད་8པ་ནས་བྱེད་བྱས་ན་ཨ་ནི་ང་ཚོ་དེ་སྤུ་གུ་ཚང་མ་སློབ་གྲྭའི་སྤུ་གུ་ཚང་མ་ད་བྱེད་བྱས་ནས་གྲ་སྒྲིག་བྱས་ནས་དེ་ཡོད་ཟེར་ནས་ཞུ་ཡ་ཡིན། ལ་ཐུགས་རྗེ་ཆེ་གནང་། ཨ་ཁུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཁུ་ལགས་ཀྱིས་ངོ་སྤྲོད་ཞིག་གནང་། ད་ང་ངོ་སྤྲོད་བྱེད་སྟངས་བསོད་ནམས་གླིང་གཞིས་ཆགས་ཀྱི་གཞིས་མི་ཆགས་བསྡད་ཡོད། ཨ་ནི་མིང་ལ་སངས་རྒྱས་བསྟན་དར། ཨ་ཁུ་ལགས་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ལ་དྭགས་ལ་བསྐྱར་དུ་ཆིབས་བསྒྱུར་གནང་གི་ཡོད་ར། འདི་ལ་ཨ་ཁུ་ལགས་ཀྱིས་ཚོར་བ་འདྲ་བོ་ག་འདྲ། ད་དེ་རིང་ཚོར་བ་དཔེ་མི་སྲིད་ཀྱི་ཨ་ནི་ཚོར་བ་དགའ་པོ་ཞེ་པོ་འདུག་ད་ཁོ་ང་ཙམ་མ་རེད། ད་ད་རེས་ང་ཚོ་སྤྱིར་འཛམ་བུ་གླིང་རེད། ལྷག་པར་དུ་ད་རེས་ང་ཚོ་ལ་དྭགས་ལ་བསྐྱར་དུ་ཨ་ནི་སངས་རྒྱས་འདུག་སེ་ཞབས་སོར་འཁོད་ཀྱི་ཡོད་དུས་ཨ་ནི་མི་ཚང་མ་ཨ་ནི་དགའ་ཞིང་སྤྲོ་ཞིང་ནང་འདུག་སེ་བསྡད་ཡོད་རེད། ད་ད་རེས་ཚོར་བ་དེ་ཨ་ནི་གཞན་དང་མི་འདྲ་བ་མི་གཅིག་གི་ཨ་ནི་ད་ད་རེས་ད་དཔེ་དེ་སངས་རྒྱས་འདུག་སེ་ཞབས་སོར་འཁོད་ཡོང་དུས་ད་ཡང་དཔེ་དེ་ཚོར་བ་ག་རེ་ཟེར་དགོས་རེད། ད་དཔེ་དགའ་ཚོར་ཆེན་པོ་ཨ་ནི་འདུག་སེ་དཔག་མེད་འདུག་སེ་ཞུ་ཡ་ཡིན་ལགས། ལགས་སོ་ན། ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་གིས་ངོ་སྤྲོད་ཅིག་གནང་། ངའི་མིང་བསྟན་འཛིན་བཤད་སྒྲུབ། ང་ལ་དྭགས་བོད་ཁྱིམ་གྱི་འཛིན་རིམ་8པའི་ནང་སློབ་སྦྱོང་བྱེད་བཞིན་པ་ཡིན། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ལ་དྭགས་ལ་ཆིབས་བསྒྱུར་བསྐྱང་གི་ཡོད་དུས་ཁྱོད་རང་ལ་ཚོར་བ་ག་འདྲས་འདུག་ངའི་ཚོར་བ་ད་ང་ཚོའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཆིབས་བསྒྱུར་གནང་གི་ཡོད་དུས་སྐབས་ལ་ང་ཚོ་དགའ་བ་སྒོམ་ཞིག་དགོས་ཡ་ཞིག་རེད། འདི་སྒང་ལ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལོ་འཁྲུངས་སྐར་དེ་ཡང་ལ་དྭགས་ལ་བཏང་ཡ་ཡིན་དུས་སྐབས་ལ་ང་རང་འདྲ་བོ་ཚོ་ས་ཆ་མཚོན་ན། འཁྲུངས་སྐར་༸གོང་ས་མཆོག་མཉམ་ལ་དྭགས་ལ་བཏང་བ་ཐེངས་མ་དང་པོ་ཡིན་དུས་དཔེ་མི་སྲིད་ཚོར་བ་སྐྱིད་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་རང་གི་མིང་དང་ངོ་སྤྲོད་ཐུང་ཐུང་། ངའི་མིང་རྣམ་རྒྱལ་དབང་ཕྱུག་ཡིན། ང་རང་འཛིན་གྲྭ་དྲུག་པ་ཡིན། ཨ་ལས། ད་རིང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ལ་དྭགས་ལ་ཆིབས་བསྒྱུར་བསྐྱང་གི་ཡོད་ར། དེ་ད་ད་ཁྱོད་རང་ལ་ཚོར་བ་ག་འདྲས་འགྲོ་ཟེར་གི། ཚོར་བ་ནམ་རྒྱུན་དང་མི་འདྲ་བ་སྐྱིད་པོ་འདུག་ཨ་ནི་གོང་ས་མཆོག་ལ་དྭགས་ལ་ཕེབས་པ་ང་རང་བསོད་བདེ་ཆེན་པོ་ཡིན། ད་ཁྱོད་རང་གིས་ངོ་སྤྲོད་གནང་། ངའི་མིང་ལ་སྲི་གཅོད་ཚེ་རིང་། ང་རང་ད་ལྟ་དྲུག་པ་དུ་ན་སློབ་སྦྱོང་བྱེད་དེ་བྱེད་བཞིན་པ་ཡིན། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལོ་གཅིག་རྗེས་ལ་འགྲོ་ཞིག་ལ་ཡང་བསྐྱར་དུ་ང་ཚོ་ལ་དྭགས་ལ་ཆིབས་བསྒྱུར་བསྐྱང་གི་ཡོད་ར། དེ་ལ་ཁྱོད་རང་གི་ཚོར་བ་འགྲོ་ག་འདྲ་རེད། ཁོང་ལ་དྭགས་ལ་ཕེབས་དུས་ཚོར་བ་འདྲ་བོ་དེ་ད་གི་བསོད་བདེ་ཆེན་པོ་དང་སྐྱིད་པོ་རེད། ཧ་ཅང་སྐྱིད་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་གིས་ངོ་སྤྲོད་གནང་། ངའི་མིང་ལ་བསྟན་འཛིན་དབྱངས་སྒྲོན་ཟེར། ང་རང་ད་ལྟ་དྲུག་པའི་དུས་ནང་ལ་སློབ་སྦྱོང་བྱེད་བཞིན་པ་ཞིག་ཡིན། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ལ་དྭགས་ལ་ད་ལོ་གཅིག་གི་རྗེས་ལ་འགྲོ་ཞིག་ལ་ཆིབས་བསྒྱུར་བསྐྱང་གི་ཡོད་ར། ཁྱོད་རང་ཚོར་བ་ག་འདྲ་འགྲོ་ཞིག་ཚོར་བ་ནམ་རྒྱུན་དང་མི་འདྲ་བ་ཞིག་འདུག་ད་རིང་ང་རང་གི་ཚོར་བ་དེ་དཔེ་ང་རང་བསོད་བདེ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་རང་གི་ཚོར་བ་ནམ་རྒྱུན་དང་མི་འདྲ་བ་སྐྱིད་པོ་ཞེ་དྲག་ཞིག་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ལ་དྭགས་བོད་ཁྱིམ་རྒན་གསོ་ཁང་གི་ཨ་ནི་མི་དེ་གའི་མི་ཅིག་ཡིན། ངའི་མིང་ལ་ཚེ་རིང་ནོར་བུ་ཟེར་གྱི་ཡོད། ལགས་ལགས། སྤོ་བོ་ལགས། ད་རིང་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཆིབས་བསྒྱུར་བསྐྱང་གི་ཡོད་ར། སྤོ་བོ་ལགས་ཚོར་བ་ག་འདྲ་འགྲོ་ཞིག་འདུག་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དུས་རབས་འདིའི་དུས་རབས་21གི་སྟོན་པ་གཉིས་པ། སླར་ཡང་ང་ཚོ་དེ་ལ་དྭགས་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དེ་འཛམ་བུ་གླིང་སྤྱི་དང་བྱེ་བྲག་གངས་ལྗོངས་པ། ཡང་སྒོས་ང་རང་ཚོ་འདི་ལ་དྭགས་པ་ཡོངས་ཀྱི་བསོད་ནམས་དང་འདི་ཞེ་པོ་ཅིག་ཡིན་པ་ལ། དེ་རིང་སྟོན་པ་གཉིས་པ་མཇལ་བ་ལྟ་བུ་དང་། ང་རང་ཚོ་བོད་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་ཁོང་དེ་རིང་འདིར་ཞབས་ཏོག་འཁོར་བ་ལ་ངའི་ཚོར་བ་འདི་མེད་དུ་མི་རུང་བའི་དགའ་བ་དང་སྐྱིད་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་སྐུའི་བཞེད་དོན་ལྷུན་གྱིས་གྲུབ་པ་དང་། བོད་རྒྱ་ཞི་མོལ་མྱུར་དུ་ཡོང་བསམ་ནས་བོད་རང་བཙན་མྱུར་དུ་ཐོབ་པའི་སྨོན་ལམ་དང་བཅས་བཀྲ་ཤིས་བདེ་ལེགས་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས། ངོ་སྤྲོད། ངའི་མིང་ལ་བསོད་ནམས་བསྟན་འཛིན་ཟེར་བ། ང་རྒན་གསོ་ཁང་ནས་བསྡད་ཀྱི་ཡོད་ལགས། ལགས་ལགས། སྤོ་བོ་ལགས། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ལ་ལ་དྭགས་ལ་ཆིབས་བསྒྱུར་བསྐྱང་གི་ཡོད་ར། སྤོ་བོ་ལགས་ཚོར་བ་ག་འདྲ་འགྲོ། ཚོར་བ་ད་ཧོབ་དེ་ཁ་ལ་ཚོར་བ་ཧོབ་དེ་ཁ་ལ་ཚོར་བ་ཞིག་ཡོང་གི་རེད། དེ་འདི་ད་སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་མི་ཙམ་མ་ཡིན་པའི་འཛམ་བུ་གླིང་ནང་ལ་ཞི་བདེ་བཀོད་མཁན་གྱི་སངས་རྒྱས་ཁོང་འདྲ་པོ་ཞིག་མེད་ཨ་བསམ་པའི་ཚོར་བ་གཅིག་ཡོད་རེད། ལྷག་པར་དུ་ང་རང་ཚོ་བོད་མི་ལ་ཆ་ཡག་པོ་བྱུང་ན་ཨ་ནི་ཁོང་གིས་དགུང་ལོ་16ནས་བྱུང་བ་ཅིག་དེ་ང་ཚོ་བོད་ལ་སྐུ་ལས་ག་ཚོད་བསྐྱངས་པ་བཀའ་དྲིན་ག་ཚོད་བསྐྱངས་ཡོད་མེད། དེ་ནས་ཡ་དགུང་ལོ་1959ལ་ཨ་ནི་རྒྱ་གར་ལུང་པ་ལ་སླེབས་ནས་བྱས་ནས་ཨ་ནི་ཁོང་གི་སྐུ་ལས་ག་ཚོད་བསྐྱངས་པ་དེ་ཚོ་གང་ག་བསམ་བློའི་ནང་ལ་འཁོར། བཀའ་དྲིན་ཆེན་པོ་དེ་འདྲ་བསམ་པ་ཡིན་ན་ད་ཁྱོན་ནས་ཙམ་ལ་མི་འདོད་པས། ཨ་ནི་ད་ཁོང་དེ་ད་ལྟ་བར་དུ་ད་རུང་ཁོང་གི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་མིའི་བདེ་དོན་གྱི་ཆེད་དུ་ཨ་ནི་དགུང་ལོ་100མ་སྐུ་དུས་130བཞུགས་མཁན་140བཞུགས་མཁན་ཟེར་ཏེ་ཁ་ཡས་གནང་བྱས་ནས་དེ་འདྲ་བཞུགས་མཁན་གྱི་སངས་རྒྱས་ཀྱི་རེད་དེ་རེད། ད་དེ་ཚོ་ང་ཚོ་བསམ་བློ་བཏང་ན་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ། ང་ཚོ་ཙམ་མ་ཡིན་པའི་འཛམ་བུ་གླིང་ནང་ལ་ཨ་ནི་ཁོང་ལྟ་བུ་གཅིག་མེད་པ་ཡིན་པའི་སོང་ཙང་ད་དེ་ད་ལོ་ང་ཚོ་ལ་དྭགས་ལྟ་བུ་ས་ཆ་དེ་ལ་ལ་དྭགས་པ་ལ་ཕེབས་པ་ལ་དཔེ་མི་སྲིད་ཀྱི་བསོད་ནམས་བསགས་སོང་ཨ་བསམ་པ་ཞིག་དྲན་གྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། ལགས་སོ། ངའི་མིང་ཀརྨ་བསྟན་འཛིན་ལྷ་མོ། ང་འཛིན་གྲྭ་དགུ་པ་དུ་ནས་སློབ་སྦྱོང་བྱེད་བཞིན་ཡོད། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ལ་དྭགས་ལ་ད་འགོ་ནས་ཆིབས་བསྒྱུར་བསྐྱང་གི་ཡོད་ར། ཁྱོད་རང་ལ་ཚོར་བ་ག་འདྲ་འགྲོ། ད་ངའི་ཚོར་བ་དེ་ཟེར་ན་ངའི་ཚོར་བ་དེ་བརྗོད་དཀའ་བ་ཞིག་རེད་འདུག་ར། ཅི་ཡིན་ཟེར་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་བསྐྱར་ལ་དྭགས་ལ་ཆིབས་བསྒྱུར་གནང་ཡ་ར། ད་ངའི་ཚོར་བ་དེ་ང་རང་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཤིས་ངོ་སྤྲོད། མིང་དང་། ངའི་གི་མིང་བསོད་ནམས་སྒྲོལ་མ། ལགས་ལགས། རྨོ་མོ་ལགས། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ལ་དྭགས་ལ་ད་ལོ་གཅིག་མ་ཟིན་སྔོན་ནས་ད་ཡང་བསྐྱར་དུ་ཆིབས་བསྒྱུར་བཏང་གི་ཡོད་ར། རྨོ་མོ་ཁྱོད་རང་ཚོར་བ་ག་འདྲ་འགྲོ། ཚོར་བ་དཔེ་མི་སྲིད་ཀྱི་དགའ་ཚོར་དཔེ་དེ་ཁོ་ར་ད་བོད་འདི་བདེན་མཐའ་མྱུར་དུ་གསལ་བར་ཤོག་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་སངས་རྒྱས་ཀྱི་བཀའ་དགོངས་མྱུར་དུ་འགྲུབ་པར་ཤོག་ཐུགས་རྗེ་མྱུར་ལམ་མྱུར་དུ། དེ་རིང་གི་ཕོ་བྲང་རྒྱལ་པོའི་གླིང་ལ་ཆིབས་བསྒྱུར་གནང་བ་དེ་མཛད་འཕྲིན་དུ་ཐུགས་ཀྱི་ཡོད་པ་ཤོག་སྐུ་ཚེ་བསྐལ་པ་ཁྲི་ཕྲག་དང་ཁྲི་ཕྲག་བརྟན་པར་ཤོག་བོད་འདི་བདེན་མཐའ་མྱུར་དུ་གསལ་བར་ཤོག་བོད་འདི་བདེན་མཐའ་ཁོང་གི་སྐུ་ངལ་ཉིན་སོང་། ཁོང་གི་ཞབས་དེ་སྙུང་གཞི་སྡུག་པོ་ཞིག་མེད་པ། སྐུ་གཟུགས་བདེ་ཐང་གནང་ནས་སེར་ཁྲོང་ཁྲོང་ཆིབས་བསྒྱུར་གནང་བ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་བཅས་དེ་རིང་གི་ལེ་ཚན་དེ་མཇུག་བསྡུས་པ་ཡིན། ཅེས་ལ་དྭགས་བོད་ཁྱིམ་གྱི་བོད་སྐད་དྲ་བརྙན་ཚན་པའི་གསར་འགོད་པ་ཀརྨ་ཚེ་རིང་རྣམ་གྲོལ། བསྟན་འཛིན་དབང་མོ། བསྟན་འཛིན་བཟང་མོ། པར་པ་བསྟན་འཛིན་ཀུན་གཟིགས་ནས་སྙན་སྒྲོན་ཞུ། རྗེས་མའི་ལེ་ཚན་ནང་སླར་ཡང་མཇལ་ཡོང་།